བཀྲ་ཤིས་བདེ་ལེགས། ས་གནས་ཨོ་སི་ཀྲི་ཡ་གི་ཏི་རོ་ལ་ང་བསྡད་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བོད་རྒྱལ་ལོ། ད་དེ་རིང་དང་ཁ་སང་ཁ་ཉིན་གོང་ས་མཆོག་གི་སྐུ་པར་མང་པོ་མཇལ་རག་སོང་། དེ་ནས་བི་ཌིའོ་མང་པོ་མཇལ་རག་སོང་། ཨ་ནི་ཕྱོགས་གཅིག་ནས་ལྟ་བ་ཡིན་ན་སེམས་པ་དཔེ་དགའ་གི་འདུག་ར། ཕྱོགས་གཉིས་པ་དེ་ལ་ལྟ་དུས་སེམས་པ་སྐྱོ་ཉེ་འདྲ་བོ་བྱེད་འདུག་ད་དེ་རྒྱུ་མཚན་ག་རེ་ཡིན་ཟེར་ན། གོང་ས་མཆོག་ད་ཨ་རི་ལ་ཆིབས་བསྒྱུར་གནང་ཡ་དེ་འཕྲོད་བསྟེན་གྱི་རྐྱེན་གྱིས་ཆགས་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་ཅིག་དུས་ཚོད་དེ་ག་ཚོད་མགྱོགས་པོ་འགྲོ་མགྱོགས་ཀྱི་ད་ཅིག་དྲན་གསོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ད་མི་ལ་དེ་དངོས་གནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལབ་དུས་ད་གོང་ས་མཆོག་མི་གི་རྣམ་སྤྲུལ་ལ་ཕེབས་དུས་ཙམ་པ་ལ་ད་ན་བ་ལབ་ཡ་དེ་ཅིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་ར། དེ་གི་དེ་ཅིག་བློ་འཚབ་འདྲ་བོ་ཅིག་བྱུང་ཡས་འདྲ་བོ་ཅིག་རེད་ཤག་ར། ཡིན་ན་ཡང་ད་ཨ་རི་ལབ་ཡ་དེ་ད་དངོས་གནས་གོང་ས་མཆོག་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཊི་རིཊ་མེན་ཊི་དེ་ད་གང་དྲག་དྲག་ཅིག་ཨ་རི་ནས་རག་གི་རེད་བསམ་གྱི་འདུག་ར། འདི་གི་ཐོག་ནས་ཅིག་སེམས་ཁྲལ་དེ་ཡང་འདི་ལྟ་དུས་ཙམ་པ་ལ་སེམས་ཁྲལ་དེ་ཏོག་ཙམ་ཅིག་ཉུང་ང་འདྲ་བོ་བྱས་ར། ཨ་ནི་འགའ་ཡ་ཅིག་ལ་ད་སུའི་ཙར་ལན་ལ་ཆིབས་བསྒྱུར་གནང་། དེ་ནས་ཨ་རི་ལ་ཆིབས་བསྒྱུར་གནང་བྱེད་དུས་ཙམ་པ་ལ་བོད་མི་དེ་ནས་མང་པོ་ཕེབས་འདུག་ཨ། ད་འདི་དངོས་གནས་ཀྱི་ང་ཚོ་འཛམ་བུ་གླིང་ནང་ལོགས་ལ་བོད་པ་ཚོ་ས་གནས་མ་འདྲ་མ་འདྲ་ལ་ཁྱབ་བསྡད་རྒྱུ་འདི་གི་ད་ཅིག་ཨེཌ་ཝན་ཊེཇ་གཅིག་ཁེ་བཟང་གཅིག་དེ་ངས་ད་རིང་ཅིག་སེམས་ལ་ཚོར་བ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་སོང་ར། བོད་པ་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་ནས་གོང་ས་མཆོག་ཆིབས་བསྒྱུར་གནང་དུས་ཙམ་པ་ལ་མཇལ་ཁ་ཡོང་མཁན་དེ་འདྲ་མང་པོ་འདུག་ཨ། ཨ་ནི་བོད་པའི་གི་རིག་གཞུང་འདི་བདག་པོ་རྒྱག་ནས་ཅིག་ཕྱུ་པ་གྱོན། བོད་གཞས་འཁྲབ། དངོས་གནས་ཨ་ནི་ཆོས་ལ་དད་པ་ཡོད་རྒྱུ་ད་དེ་ཚོ་ལྟ་དུས་ཙམ་པ་ལ་ཅིག་ང་ཚོའི་གི་འཐབ་རྩོད་འདི་དངོས་གནས་རྦད་ག་ལབ་དགོས་རེད། སེམས་ཤུགས་ཆག་ཡ་རེད་མི་འདུག་བསམ་མེད་ཅིག་ཚོར་བ་འདྲ་བོ་ཅིག་སླེབས་སོང་ར། ད་འདི་དང་མཉམ་དུ་ང་ད་རིང་ཐོན་དགོས་ཡ་གི་རྒྱུ་མཚན་དངོས་གནས་དེ་འདི་ཡིན། ད་ལྟ་པེ་རིས་ལ་དེ་ངེད་ཀྱི་མུན་ཀོཊ་གི་སྤྱི་པའི་རྐུབ་རྒྱ་མོ་བསྟན་ཡག་ལབ་ཡ་ཅིག་བོད་པའི་གི་མིང་འཁྱེར་ནས་པེ་རིས་གཞུང་ལ་མགོ་སྐོར་ཡོང་ནས་ཅིག་པེ་རིས་ནང་ལོགས་ལ་མི་ལས་ཀ་མང་པོ་བྱས་ནས་ཨ་ནི་ཁྲལ་རྒྱག་རྒྱུ་གི་དངུལ་དེ་གི་གསོས་བཞག་རྒྱུ། སྐྱེ་དམན་དོ་ན་རུ་རྒྱོ་ཅིག་འདུག་ཨ། འདི་གི་དྲ་སྒམ་ཅིག་ང་ལ་འབྱོར་སོང་། བྱས་ཙང་འདི་ཐོག་ལ་ཅིག་ཁྱུག་ཅིག་མ་བཤད་ན་འགྲིག་མི་འདུག་བསམ། སྤྱིར་བཏང་ནས་དེ་ཚོ་དྲན། ལུས་མགྱོགས་དེ་ཚོ་དྲན་ལ་ཡག་ཤེས་ད་མ་རེད། དེ་ཚོ་ནེ་གེ་ཊིབ་ཨེ་ནར་ཇི་རེད་རོ། ཡིན་ན་ཡང་མཚམས་མཚམས་ཏོག་ཙམ་ཅིག་བཤད་དགོས་དེ་གལ་ཆེན་པོ་འདུག་ག་ཅི་ཟེར་ན་མི་མང་པོ་ཅིག་འབྲེལ་ལམ་རྒྱག་རྒྱུ་གི་མགོ་སྐོར་བ་ལ་ལྷུང་བསྡད་ཀྱི་ཉེན་ཁ་ཡོད་དུས་ཙམ་པ་ལ་ནི་ང་ཚོ་བདེན་པ་རྒྱག་ལུགས་ཀྱི་ཅིག་དྲང་བདེན་དེ་ལ་གང་མང་མང་བཤད་དེ་གལ་ཆེན་པོ་མཐོང་སོང་ར། བྱས་ཙང་ང་ད་རིང་དྲ་སྒམ་འདི་བཟོས་ཡོད་ཟེར་ར། ད་ལྟ་རྨོར་ཏོ་དེ་གི་ལབ་ཡའི་རྒྱུ་མཚན་ད་སྐད་ཆ་རྐང་ཁ་ཤས་ཅིག་ལབ་ཤག་ཟེར་ར། ཨ་ནི་ད་རིང་ང་རྐང་ཁ་ཤས་ལབ་རྒྱུ་དེ་ནས་ཊོ་པིག་གཅིག་ནས་ཡིན་ཟེར་ར། ཊོ་པིག་གཞན་པ་དེ་ཚོ་དུས་ལ་བབ་པའི་གི་སྐད་ཆ་བཤད་གི་བཤད་གི་བྱེད་དགོས་བསམ་སོང་། ད་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་སོ་སོའི་གི་ལྟོ་གོས་དེ་ག་རེ་ལབ་དགོས་རེད། བརྒྱ་ཆ་100་ནས་100་སོ་སོ་རང་ཁ་རང་གསོ་ར། སོ་སོའི་གི་ལས་ཀ་བྱེད་པ་ལ་བབ་པའི་གི་པེ་ཤ་ཟ་མཁན་ཡིན་པ་ར། ཨ་ནི་རྒྱ་མི་གུང་ཁྲན་ཏང་གི་པེ་ཤ་ཟ་མཁན་མིན་པ་ར། རྒྱ་མི་རྒྱུག་ཁྱི་མིན་དུས་ཙམ་པ་ལ་ཨ་ནི་དཀའ་ལས་རྒྱབ་དུས་ཡས་ཅིག་དངོས་གནས་དཀའ་ལས་རྒྱག་དགོས་ཀྱི་རེད། ཨ་ནི་དངུལ་དེ་ཡས་སོ་སོའི་གི་གྲོད་ཁོག་ལ་འཇུས་པ། ཨ་ནི་སོ་སོ་སེམས་སྤོབས་པའི་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་ཡ་དེ་དེ་གི་ཆ་རྐྱེན་འདྲ་བོ་ཅིག་ཚང་བསྡད་ར། བྱས་ཙང་ཨ་ནི་དུས་ཚོད་ཞེ་དྲག་ཞེ་དྲག་རག་མི་འདུག་ར། དུས་ཚོད་དེ་རག་རྒྱུ་དེ་ལས་ཡང་སོ་སོའི་གི་ནང་མི་སྤུ་ གུ་ཐུག་གི་རེད། སྤུ་གུ་མཉམ་པོ་དུས་ཚོད་དེ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ར། ནི། མི་ནག་པོ་ཁ་ཤས་སོ་སོའི་སྤུ་གུ་མཉམ་པོ་ཡང་འཆམ་པོ་ཡོད་མ་རེད། ཡར་འཁྲུག་པ་རྒྱག་མར་འཁྲུག་པ་རྒྱག་བྱས་ནས་སྤུ་གུའི་ཨ་མ་ལ་ངོ་ཚ་ཡ་གི་དེ་འདྲའི་ནང་མི་དེ་འདྲ་ཡོད་རེད་ར། ཡིན་ནའི་ང་རང་སྤུ་གུ་མཉམ་དུ་ཅིག་འབྲེལ་བ་ཡག་པོ་ཡོད་དུས་ཙམ་པ་ལ་ནི་གུང་སེང་བདུན་ཕྲག་གཅིག་ལ་ཉི་མ་གཉིས། ཡང་མིན་ན་ཉི་མ་གསུམ། མཚམས་མཚམས་ཉི་མ་བཞི་དེ་འདྲའི་གི་གུང་སེང་ཤར་རྒྱག་ཤར་རྒྱག་སྤུ་གུ་རྩ་ལ་འགྲོ་གི་ཡོད་པ། བྱས་ཙང་དེ་དུས་ཚོད་ཞེ་དྲག་རག་མི་འདུག་ར། ཡིན་ན་ཡང་ཇི་ལྟར་ནས་ང་ཅིག་ཆུང་ངུ་ཆུང་ངུ་ཚང་མ་ལ་ང་ལན་རྒྱབ་པའི་ཉོབ་པོ་འདུག་ག་རེ་བྱས་ལབ་ན་ཅིག་སྨྱོ་ཚུགས་ཚོ་རྐུབ་དེ་ཚོ་མེད་སྐྱོ། ཁ་དེ་ཚོ་མེད་སྐྱོ། ཆོ་མེད་སྐྱོ་དེ་ཚོ་གིས་གང་བྱུང་མང་བྱུང་བཤད་ནས་བསྡད་ཀྱི་རེད། ཁོང་ཚོ་ལ་attention deficit syndrome ལབ་ཡ་ཅིག་ཡོད་རེད་ར། ད་འདི་ག་རེ་ལབ་དགོས་རེད། མི་གི་དོ་སྣང་ཞེ་དྲག་མ་སྤྲད་དུས་ག་ཅིག་སོ་སོ་ལ་སྤུས་དག་པོ་མེད་ན་དོ་སྣང་ཞེ་དྲག་སྤྲད་མཁན་རག་གི་མ་རེད། འདི་གི་negative reinforcement འདྲ་བོ་བྱས་ནས་ནི་སྡུག་རི་སྡུག་རྩེ་བཤད་དེ་ནི་མི་གི་དོ་སྣང་ཏིས་རག་ན་དེ་ལ་དགའ་སྣང་བྱུང་རྒྱུ་འདྲ་བོ་འདྲ་འདུག་ད་འདི་དོ་སྣང་གི་འགྲོ་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ད་རིང་བཤད་དགོས་ཡ་དེ་དེ་ཡིན། ད་ལྟ་དར་ནག་མོ་ཏེ་ཡང་པེ་རིས་ལ་ཡོད་རྒྱུ་གི་རྒྱ་མོ་དེ་གི་སྐད་ཆ་དེ་བཤད་ཤག་རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་ལ་ཤར་བ་དེ་ཚོ་ད་རང་བཙན་ཁ་ལ་འཁྱེར་ན་ཨ་ནི་སྡུག་ཅག་ཡིན་པའི་གི་སྐད་ཆ་འདྲ་བོ་ཅིག་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་ཡིན་པའི་གི་སྐད་ཆ་འདྲ་བོ་དེ་འདྲའི་གི་ཅིག་སྐད་ཆ་བཤད་སྟངས་འདྲ་བོ་འདི་བཤད་ཤག་ད་དེ་ཡང་རྨོ་རྡོ་དེ་གི་སྐད་ཆ་བཤད་རྒྱུ་ནས་ངེད་ཀྱི་པོ་ཡིན་ཊི་གཅིག་འགྲོ་ཡིན་ར། གཞན་པ་དེ་ཚོ་ངས་ལྷོད་ལྷོད་བྱས་ནས་ཞུ་ཡ་ཡིན་ར། བྱས་ཙང་འོ་འདི་ད་ག་རང་གི་ཐོག་ལ་ང་ཁྱུག་ཕྱིར་ང་ཁྲག་ཁམས་བཟོ་གི་ཡིན། ད་ལྟ་མཚན་གྱི་ཆུ་ཚོད་2་པ་རེད་ཤག་ཨ་ནི་སང་ཉིན་ཞོགས་ཀའི་དགོང་དག་བར་དུ་དུས་ཚོད་ཡོད་དུས་ཙམ་པ་ད་ལྷོད་ལྷོད་བྱས་ཉལ་དགོས་བསམ་སོང་། གོང་ས་མཆོག་གི་བི་ཌིའོ་མང་པོ་མཇལ་ཡོད་དུས་ཙམ་པ་ལ་ཅིག་འདུག་བྱས་ནས་ལས་ཀྱི་འདུག་ཨ། ངེད་ཀྱིས་ཅིག་ལབ་པ་ར། དང་པོ་ཉིད་ལ་རྒྱ་མོ་ཏེ་ཡང་རྨོ་རྡོ་ཟ་འདྲེ་སྤྱི་པའི་རྐུབ་ཁྱེད་རང་རེད་བ། བོད་ཀྱི་སྐོར་ལ་བཤད་ཡས་ཀྱི་ཐོབ་ཐང་འདི་ཁྱེད་རང་བརླག་ཚར་བ་རེད་ལ། ཁྱེད་རང་གི་རེད་བ། རྒྱ་མོ་ཡིན་ལབ་ནས་པེ་རི་གཞུང་ལ་མགོ་ཏོ་གཡོག་པའི་གི་ཉིན་མོ་དེ་ནས་བྱས་ནས་ཁྱེད་རང་གི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཇུས་གཏོགས་བྱེད་ཡས་ཀྱི་ཐོབ་ཐང་འདི་བརླག་ཚར་བ་རེད་ལ་ཡིན་རེད་བ། དང་པོ་དེ་ཡིན། གཉིས་པ་དེ་ག་རེ་ཡིན་ཟེར་བ་ཡིན་ན། གལ་སྲིད་ཁྱེད་རང་ལ་ཐོབ་ཐང་འདི་ཡོད་བསམ་གྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གི་ཐོབ་ཐང་འདི་བེད་སྤྱོད་ལོག་པ་བཏང་དགོས་རེད་ལ་ཡིན། ཁྱེད་རང་ཨ་ནི་རྒྱ་མི་རྒྱུག་ཁྱི་ནང་བཞིན་གྱི་སྐད་ཆ་བཤད་ཀྱི་འདུག་ཨ། བོད་ཀྱི་བསྟན་པ་ཆབ་སྲིད་ཐོག་ལ་ཇུས་གཏོགས་བྱེད་ཡས་ཀྱི་ཐོབ་ཐང་དགོས་འདུག་ན། བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཡས་ཀྱི་ལས་ཀ་བྱེད་དགོས་ཀྱི་རེད། མ་གཞི་ང་ཚོ་ལ་གནོད་ཡས་ཀྱི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་བསྡད་ན་འགྲིག་མ་རེད་ཞུ་ཡིན་ར། ད་སྤྱིར་བཏང་ནས་ད་ཁྱེད་རང་རྒྱ་མོ་རེད་འདུག་ཨ། དེ་ཧྥ་རན་སི་གི་གཞུང་གི་ཐོ་ནང་ལོགས་ལ་རྒྱ་མོ་ལ་ནི་ཁྱེད་རང་འདུག་འཛུལ་བསྡད་རྒྱུ་རེད་འདུག་ཨ། བྱས་ཙང་ཁྱེད་རང་ཁ་སྒོ་དེ་བཙུམ་ན་ཡག་པོ་ཡོད་རེད་ལབ་ཡིན། ད་ཕྱོགས་གཉིས་པ་དེར་ལྟ་ནས་ཁྱེད་རང་གིས་ཡང་ཇུས་གཏོགས་ཡོད་ག་རེ་བྱས་ལབ་ན། ལོ་གཅིག་ལ་ཡུ་རོ་རྐང་ཁ་ཤས་ཅིག་སྤྲད་ནས་ཨ་ནི་དེབ་ལྗང་ཁུ་གཅིག་ལ་པེ་ཤག་ཅིག་སྤྲད་ནས་ཨ་ནི་ཁྱེད་རང་ཐོབ་ཐང་ཡོད་ལབ་ན་རེད་བ། ཨ་འདི་ཁྱེད་རང་རྦད་ནོར་བ་རེད་ལབ་ཡིན་ར། དེབ་ལྗང་ཁུ་ལབ་ཡ་དེ་ལ་མིང་མ་འདྲ་མ་འདྲ་ཡོད་རེད། དེ་ལ་དཔྱ་ཁྲལ་ལག་དེབ་ཡིན་ན་དང་བླངས་དཔྱ་ཁྲལ་ལག་དེབ་ལབ་དགོས་རེད། དང་བླངས་ལབ་ནི་ཁྱེད་རང་ད་དབྱིན་སྐད་ཡག་པོ་ཞེ་དྲག་ཡོད་ས་མ་རེད། དེ་ངས་ཧ་གོ་སོང་། གཞིས་ཆགས་ཁུག་ཀྱོག་གི་སློབ་གྲྭ་ཆུང་ཆུང་ཅིག་ནས་འཛིན་གྲྭ་12་ཐོན་ལ་མ་ཐོན་ལ་གི་བྱིས་པའི་རྐུབ་ཅིག་རེད་འདུག་ཨ། ཁྱེད་རང་ངོ་ཆེ་ནི་དབྱིན་སྐད་དེ་ཅིག་བྱས་ན་ཡག་པོ་ཤེས་ཀྱི་ཡོད་ཀྱི་མ་རེད། Voluntary ལབ་ན་དང་བླངས། དང་བླངས་ལབ་དུས་ཙམ་པ་ལ་དེ་ལ་སུ་གཅིག་གི་བཙན་དབང་ཡོད་མ་རེད། བཙན་དབང་འདི་ག་བ་ཡོད་རེད། རྒྱ་མི་གུང་ཁྲན་ཏང་གི་བར་དེ་ལ་བཙན་དབང་འདི་ཡོད་རེད། དམངས་གཙོའི་གི་རྒྱལ་ཁབ་བར་ལ་བཙན་དབང་ལབ་ཡ་དེ་ཡོད་མ་རེད་ར། བྱས་ཙང་དང་བླངས་ཀྱི་དཔྱ་ཁྲལ་དེ་སྤྲད་ཀྱི་ཡོད་ལབ་ནས་ཁྱེད་རང་གི་བོད་ཀྱི་རྒྱལ་ཁབ་ཆེན་པོའི་ཆེད་དུ་ཐོབ་ཐང་ཡོད་ལབ་ནས་ཁྱེད་རང་འགྲིག་མ་རེད། ཁྱེད་རང་གི་ད་ལྟ་ཅིག་དང་བླངས་དཔྱ་ཁྲལ་དེ་ག་རེ་བྱས་ནས་སྤྲད་དགོས་ལབ་ན། ཁྱེད་རང་པེ་རིས་ལ་ག་རེ་མོ་ག་རེ་བྱས་ནས་ཁ་སྒོ་རྒྱག་པ་བཤད་ནས་བསྡད་པ་ཡིན་ནའི་ཁྱེད་རང་གཞིས་ཆགས་ལ་ས་ཆ་ཟིན་ནས་བསྡད་འདུག་ཨ། ཞིང་ཁ་ཟིན་ནས་བསྡད་འདུག་ཨ། རེད་བ། ཁྱེད་རང་ཐབས་སྐྱོ་བོ་ར། སྤང་གི་ལས་སྡུག་ག་རེད་བ། ཐབས་སྐྱོ་བོ་ཞེ་པོ་རེད་བ། བྱས་ཙང་ཅིག་ཡུ་རོ་རྐང་ཁ་ཤས་ཅིག་ལ་འབུར་ཤོག་ཞེ་དྲག་བཤད་ཡོད་མ་རེད་བ། ཁྱེད་རང་གི་པེ་ཤ་ཡ་དུས་རྒྱུན་ལས་ལྷག་པ་གི་ཁྱེད་རང་མང་ང་ཟ་གོ་བར་དེ་ཧམ་པ་རེད། ཁྱེད་རང་ཚོང་དང་མ་བཟོས་ནས་ཁྱེད་རང་ཚོང་གཞན་ལ་གྱོང་སྤྲད་མཁན་གྱི་ཚོང་དེ་ཆགས་བསྡད་ཡོད་རེད་ར། བྱས་ཙང་འབུར་ཤོས་ཞེ་དྲག་བཤད་ཡོད་མ་རེད་ལབ་ཡོད་ར། ད་ཁྱེད་རང་གི་རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་ལ་འདུག་ཨ། ཨ་ནི་དེ་ནས་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་ནས་སྤྱི་འཐུས་ཁ་ཤས་ཅིག་གི་མཚན་དེ་ཚོ་བོས་ཤག་ར། ད་དེའི་གི་ཐོག་ལ་ང་སྐད་ཆ་རྗེས་མ་ལོགས་ཀ་ཅིག་བཤད་ཡིན་ར། ད་ལྟ་རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་ལབ་ཡ་དེ་ངེད་ཀྱིས་ག་རེ་ལབ་པ་རེད་ཟེར་ན་ར། ཁྱེད་རང་རྒྱ་མི་རྒྱུག་ཁྱི། རྒྱ་མི་གཅིག་རྐུབ་ཅིག་ཡིན་དུས་ཙམ་པ་ལ་ཁྱེད་རང་ར། བོད་ཀྱི་རང་བཙན་གྱི་ཐོག་ལ་ཇུས་གཏོགས་བྱེད་ཡ་གི་ཁྱེད་རང་ཐོབ་ཐང་ཡོད་མ་རེད་ཟེར་ར། ཁྱེད་རང་རྒྱ་མོ་ཡིན་དུས་ཙམ་པ་ལ་ཁྱེད་རང་རྒྱ་ནག་གཞུང་ལ་ཁྱེད་རང་གི་ཐོག་ནས་ག་འདྲས་ཕན་དགོས་འདུག་ཟེར་ར། ལུང་པ་གཞན་པ་ཅིག་རྒྱ་མིའི་འོག་ལ་འཛུལ་དགོས་རེད་ལ་འདི་ལབ་ཡ་གི་ཐོབ་ཐང་ཡོད་མ་རེད། ད་ཁ་དེ་རེད་ཡོང་ཉི་མ་གཅིག་མེད་གི། དེ་འདྲས་ཀྱི་སྐད་ཆ་འདྲ་བོ་འདྲས་ཁྱེད་ཚོ་རྒྱ་མོ་དར་ནག་རུས་རྒྱུ་དེ་འདྲས་ཀྱི་ཉི་མ་ཁ་ཤས་ཅིག་བཤད་འདུག་ཨ། ཙང་ཁྱེད་རང་གཟབ་གཟབ་བྱེད་དགོས་ར། ཨ་ནི། ད་ལྟ་གོང་ས་མཆོག་ཨ་རི་ལ་ཕེབས་དུས་ཙམ་པ་ལ་དངོས་གནས་བོད་མི་ག་ཚོད་མང་པོ་གོང་ས་མཆོག་མཇལ་ཁ་སླེབས་འདུག་དེ་ཚོ་ཁོང་ཚོ་བོད་པ་ཅིག་ཡིན་བསམ་ནས་གོང་ས་མཆོག་མཇལ་ཁ་སླེབས་ཡོད་རེད་མ་གཞི་ཁོང་ཚོ་རྒྱ་མི་སེར་ཡིན། རྒྱ་མི་གི་བཙན་དབང་འོག་ལ་བསྡད་ཡིན་ལབ་ནས་འདུག་བྱས་ནས་སླེབས་ཀྱི་མ་རེད་ད། ཧ་གོ་སོང་ཨ། ཁོང་ཚོའི་གི་སེམས་ལ་འདོད་པ་དེ་ག་རེ་ཡོད་རེད། ད་ལྟ་ངེད་ཀྱི་འདུག་ལྟ་དུས་ཙམ་པ་ལ་ར་ཁོང་ཚོས་ཀྱི་གོང་ས་མཆོག་རྩེ་པོ་ཏ་ལ་གི་མདུན་ལ་ཆིབས་བསྒྱུར་གནང་དུས་ཨ་ནི་བོད་མི་ཚང་མ་ལོ་གདན་འདྲེན་ཞུས་ག་སླེབས་ཀྱི་དུས་ཚོད་ཅིག་ཡིན་བསམ་ནས། They were in another dimension ར། དུས་ཚོད་གཅིག་ལ་ས་ཆ་གཞན་པ་ཅིག་ལ་སླེབས་པ་དང་ཟུག་སྟེ་སླེབས་པའི་གི་ཚོར་བ་ཅིག་སླེབས་ཡོད་རེད་བསམ་གྱི་འདུག་སྟེ། བོད་མི་དེ་འདྲ་མང་པོ་སླེབས་འདུག་ཨ། དེ་ཚོ་ཚང་མ་ལོ་རྒྱ་བ་ལ་བསྡད་ཀྱི་ཡིན་ལབ་ནས་གོང་ས་མཆོག་ཕེབས་བསུ་ཞུ་ག་སླེབས་རྒྱུ་མ་རེད་ད། དེ་བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་དགོས་འདུག་ལབ་ནས་ང་ཚོ་བོད་པ་ཡིན་རེད་བ། ང་ཚོ་བོད་མི་ཡིན། བོད་དེ་ང་ཚོའི་རྒྱལ་ཁབ་རེད། རྒྱ་མི་བོད་ནས་མཐར་སྐྲོད་བཏང་དེའི་གི་ལྟ་བ་གི་ཐོག་ནས་སླེབས་རྒྱུ་རེད། ད་ག་རང་གི་ཐོག་ནས་རང་བཙན་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ལབ་ཡིན་ར། གཉིས་པ་དེ་ལ། ད་ལྟ་ཉེ་ཆར་ནན་སི་པེ་ལོ་སི་དང་ཨ་ནི་དེ་ནས་ཆབ་སྲིད་མི་སྣ་དྲུག་ཨ་རི་ནས་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་བ་རེད། ཨ་ནི་ཆིབས་བསྒྱུར་གནང་ནས་ད་དེ་ཆབ་སྲིད་རང་གི་ཐོག་ལ་རེད། ད་དེའི་ཐོག་ལ་ང་ཞེ་དྲག་ཞེ་དྲག་ཌི་ཊེལ་བཤད་ཀྱི་མེད། འདི་ངེད་ཀྱི་ཌི་ཊེལ་ཐོག་ནས་ང་རང་གི་བསམ་ཚུལ་དང་མང་པོ་ཅིག་བཤད་དགོས་བྱུང་ན་རེད་བ། དེ་ངེད་ཀྱི་ཀླད་པའི་གི་གནས་ཚད་དེ་མཐུན་དང་མ་མཐུན་གྱི་སྐད་ཆ་ཅིག་ཆགས་ཀྱི་རེད་བ། དེ་ཡིས་ང་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ཡིན་ནའི་དམངས་ཀྱི་མགོ་ཚོས་ཡ་དེ་ཨ་ནི་ནན་སི་པེ་ལོ་སི་དང་ཨ་ནི་ཨ་མེ་རི་ཁ་ནས་ད་པར་ཊི་གཉིས་ཡོད་རེད། ཤོག་ཁག་གཉིས་ནས་ཅིག་དམངས་གཙོའི་གི་དེ་ཅིག་བྱས་Democratic Party ནན་སི་པེ་ལོ་སི། ཨ་ནི་དེ་ནས་Republicans ར། ད་དེ་སྔོན་མ་ཊྲམ་གི་པར་ཊི་དེ་ར། དེ་ནང་ལོགས་ནས་མི་མཉམ་དུ་བསྡོམས་ནས་བདུན་སླེབས་རྒྱུ་དེ། ཁོང་ཚོའི་གི་སྐད་ཆ་བཤད་སྟངས་ལ་ལྟ་དུས་ཙམ་པ་ལ་བོད་དེ་རྒྱ་གི་ཆ་ཤས་རེད་ལབ་ནས་བཤད་མ་སོང་ཟེར་ལབ་ཡིན་ར། ཨ་ནི་ཁྱེད་རང་ཚོ་འདྲ་བོ་ཅིག་དར་ནག་རུས་རྒྱུ་དེ་ཚོས་ཀྱི་ནན་སི་པེ་ལོ་སི་ལ་ཁྲུས་མང་པོ་ག་ཚོད་བཤད་ག་བྱས་པ་ཡིན་ནའི། དཔེ་ལེ་ག་ཚོད་མང་པོ་ག་ཚོད་བཤད་ག་བྱས་པ་ཡིན་ནའི། ཁྱེད་ཚོ་རྒྱ་མི་གི་ལྟ་བ་ཡོད་རྒྱུ་ར། དར་ནག་རུས་རྒྱུ་དེ་ཚོ་ཡིན་དུས་ཙམ་པ་ལ་ནན་སི་པེ་ལོ་སི་གིས་ཁྱེད་ཚོ་ཕྲན་ལ་ཅིག་དོ་སྣང་དམིགས་བསལ་ཡོད་རེད་བསམ་གྱི་མི་འདུག་ཁྱེད་ཚོ་ཁ་ཤས་ཀྱིས་ཡང་མགོ་སྐོར་གཡོག་ནས་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཧམ་བཤད་ཀྱི་སྐད་ཆ་བཤད་བསྡད་རྒྱུ་དེ་ཚོ་ནན་སི་པེ་ལོ་སི་གི་མདུན་ལ་བཤད་ཐུབ་ཡོད་མ་རེད། བཤད་ནུས་ཀྱི་མ་རེད། ཞབས་འདྲེན། ནན་སི་པེ་ལོ་སི་འདྲ་བོ་ཅིག་ལ་ཞེ་པོ་ཅིག་ཁྲུས་བཤད་ག་བྱེད་ན་མ་བྱེད་ནས་རེད་བ། དྲང་པོ་བཤད་པ་ཡིན་ན། ནན་སི་པེ་ལོ་སི་དེ་བོད་དེ་རྒྱ་གི་ཆ་ཤས་ལ་ངོས་ལེན་མ་བྱེད་མཁན་གྱི་བུད་མེད་ཅིག་ཆགས་ཀྱི་ཡོད་རེད། ཆབ་སྲིད་པ་ཅིག་ཆགས་ཀྱི་ཡོད་རེད། དེ་ད་ག་པ་མ་རེད། བྱས་ཙང་དེ་ཚོ་མདུན་ལ་ཅིག་ཡང་མགོ་སྐོར་གཡོག་ཐུབ་རེད་བསམ་གྱི་འདུག་པས། དེ་མགོ་སྐོར་རྩ་བ་ཉིད་ནས་གཡོག་ཐུབ་མ་རེད་ལབ་ཡིན། ད་ལོ་དེ་དམིགས་བསལ་གྱི་རྒྱ་གར་གྱི་ཐོག་ནས་དངོས་གནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བསྟན་སོང་བ། བྱས་ཙང་2024དེ་ཨ་ནི་གོང་ས་མཆོག་ ཨ་ནི་ང་རང་ཚོའི་གི་ཆབ་སྲིད་མི་སྣ་དར་ནག་མ་ཡིན་པ་རྣམ་པ། ཨ་ནི་དེ་སྒང་ལ་ཨ་རིའི་གི་ཆབ་སྲིད་པ་རྣམ་པ། ཨ་ནི་རྒྱ་གར་གྱི་ཆབ་སྲིད་པ་རྣམ་པ། ཨ་ནི་བོད་པའི་གི་འཐབ་རྩོད་པ་རྣམ་པ། འདི་ཚོ་ཚང་མ་གི་གཟི་བརྗིད་རེད་ལབ་ཡིན་ར། ཨ་ནི་དམིགས་བསལ་གྱི་སྲིད་ཟུར་བློ་བཟང་སེང་གེ་མཆོག་ཡིན་ཡང་བཀའ་མོལ་དེ་འདྲས་གནང་ཡ་དང་དེ་འདྲས་དངོས་གནས་མཛད་པ་ཡག་པོ་བྱུང་ཤག་ར། སེམས་པ་གཏིང་ནས་དགའ་སོང་ལབ་ཡིན་ར། དེ་ཚོ་ཚང་མ་ལ་ཡག་པོ་བྱས་ནས་ལྟ་དུས་ཙམ་པ་ལ་རང་བཙན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལབ་ཡིན་ར། ད་སྤྱིར་བཏང་ནས་རང་བཙན་སྐོར་ལ་དུས་ནམ་རྒྱུན་དུ་ནས་བཤད་བཤད་པ་རེད་ར། ཨ་ནི་ང་ཚོ་འདྲ་བོ་བྱས་ན་འཐབ་རྩོད་པ་རེད། ང་འདྲ་བོ་བྱས་ན་ཆབ་སྲིད་པ་རྩ་བ་ཉིད་ནས་མ་རེད། ང་འདྲ་བོ་བྱས་ན་འཐབ་རྩོད་པ་རེད། ང་འདྲ་བོ་བྱས་ན་ཚོགས་པ་ཅིག་ནང་ལོགས་ལ་འཛུལ་དགོས་མ་རེད། ག་རེ་བྱས་ན་ཚོགས་པ་ག་རེ་ཡིན་པ་ཡིན་ནའི་དེ་ལ་དཔག་པའི་གི་ཚོགས་པའི་གི་rules and regulations, laws འདྲ་བོ་ཅིག་ཡོད་རེད་བ། ཁྲིམས་འདྲ་བོ་ཅིག་དེའི་གི་བར་ལ་འཛུལ་ན་ངའི་གི་རང་དབང་དེ་བརླག་འགྲོ་གི་རེད། ང་འདྲ་བོ་བྱས་ན་དྲ་རྒྱ་ནང་ཐོན་པ་ཡིན་ནའི་རེད། མི་ངོ་རེ་ངོ་རེ་མཉམ་པོ་སྐད་ཆ་བཤད་པ་ཡིན་ནའི་རེད། ང་རང་གི་སེམས་ལ་ཡོད་སྐྱོ་སུ་གཅིག་ལ་བཤད་དགོས་མེད་བ། དྲང་པོ་དྲང་བཞག་བཤད་མཁན་དེ་ཡིན་ར། གཙང་མ་གཙང་རྐྱང་བཤད་མཁན་དེ། དེ་ཡིན་དུས་ཙམ་པ་ལ་ཚོགས་པ་གཅིག་ནང་ལ་འཛུལ་བ་ཡིན་ན། ཚོགས་པ་ག་རེ་མང་པོ་ག་རེ་ཡག་པོ་ཡིན་པ་ཡིན་ན་ཡང་ར། ཚོགས་པའི་གི་ད་ཅིག་རིམ་པ་རིམ་པ་འགྲོ་སྟངས་ཀྱི་ཐོག་ནས་འདི་ལ་ཆོག་གི་ཡོད་དང་མེད་ཀྱི་སྐད་ཆ་དེ་ཆགས་དུས་ཙམ་པ་ལ། ང་འདྲ་བོ་བྱས་ན་ངའི་གི་སྤྱོད་པ་འདི་ཚོགས་པ་འདི་འདྲའི་གི་བར་ལ་ལྷུང་ཐུབ་མ་རེད་ར། བྱས་ཙང་ང་ཚོགས་པའི་གི་ནང་ལ་འཛུལ་གི་མེད་དུས་ཙམ་པ་ལ། ཨ་ནི་ཁྱེད་ཚོ་དར་ནག་རུས་སྐྱོ་ཁྱེད་ཚོའི་གི་སྐད་ཆ་རུས་བསྡད་སྐྱོ། རྒྱ་མི་རྒྱུག་ཁྱི། རྒྱ་མི་སྤང་ཁྱི་ར། རྒྱ་མི་གི་སྤྱི་པའི་རྐུབ་ར། འདི་ཚོའི་གི་ཁ་གི་བར་ལ་ད་རྩ་བ་ཉིད་ནས་འཛུལ་གི་མ་རེད་ལབ་ཡིན་ར། ཁྱེད་ཚོ་འདྲ་བོ་མ་གཞི་རུས་སྐྱོ་ཚང་མ་ལ་ག་དུས་ཡིན་ནའི་གཅིག་ལས་གཅིག་གི་history སྡུག་ག་སྡུག་རི་སྡུག་རྩེ་བྱེད་སྐྱོ་རྐྱང་རྐྱང་ར། རྒྱ་མི་གུང་ཁྲན་ཏང་ལ་དགོས་ཡ་གི་མི་ཏག་ཏག་རེད་ཁྱེད་ཚོ། མི་རུས་བསྡད་སྐྱོ། མི་རུས་དྲི་ཁ་ཉེ་ར། ཀླད་པ་མེད་སྐྱོ་ར། ཆ་མ་ཚང་སྐྱོ། སྨྱོ་འགྲོ་སྐྱོ་ར། སྐྱག་རྫུན་བཤད་མཁན། ཁྲམ་པ་བཤད་བསྡད་མཁན། དེ་འདྲས་ཀྱི་མི་སྣ་རྐྱང་རྐྱང་རེད་དོ། བྱས་ཙང་ད་ལྟ་ཅིག་དམུར་རྡོ་སྤྱི་པའི་རྐུབ་བསྟན་ཡག་ལ་ངེས་ཤིག་འདུག་ཨ། དེ་གི་རང་བཙན་འཐབ་རྩོད་པ་ལ་སྐད་ཆ་བཤད་དེ་མཚམས་བཞག་མ་གཏོགས་ཁྱེད་རང་འགྲིག་མ་རེད་ད། ཁྱེད་རང་ཐོབ་ཐང་ཡོད་མ་རེད་ད། ཁྱེད་རང་རྒྱ་མོ་རེད་ཨ། རྒྱ་མོ་ཅིག་ཡིན་དུས་ཙམ་པ་ལ་ཁྱེད་རང་རྒྱ་ནག་ལ་ལོག་འགྲོ་ན་འགྲིག་གོ། ཁྱེད་འདྲ་བོ་ཅིག་ཡིན་ན་ར། རྒྱ་མི་དཔོན་པོ་ནག་པོ་དེ་ཚོས་ཀྱིས་ཁྱེད་རང་སྐྱིད་པོ་བྱས་ནས་བཞག་གི་རེད། ཁྱེད་རང་གི་སྤྱོད་པ་ལ་དཔག་པའི་གི་treatment ཏག་ཏག་རག་གི་རེད། ཕན་པ་ཕར་ལོག་པེ་རིས་ལ་བསྡད་ནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་མ་རྒྱག་མ་གཏོགས་འགྲིག་མ་རེད་ད་ལབ་ཡིན་པ། སྤྱིར་བཏང་ནས་ཁྱེད་དང་ཁྱེད་འདྲ་བ་དེ་ཚོ་ད་ཤི་ན་ནམ་ས་འབུ་གི་ཟ་ནས་མགྱོགས་པོ་རུལ་འགྲོ་མཁན་གྱི་མི་གཅིག་རེད་ར། སྐྱེས་པ་ཕྱི་མ་མི་ལུས་རིན་པོ་ཆེ་ད་རྩ་བ་ཉིད་ནས་ལེན་གི་མ་རེད་ར། ཡིན་ན་ཡང་ད་ལྟ་གནོན་ཤུགས་སྤྲད་ཀྱི་འབད་བརྩོན་བྱེད་ཀྱི་འདུག་ཨ། ང་ཚོ་བོད་ཀྱི་དེང་དུས་ཀྱི་རྒྱལ་རབས་contemporary history ད་ལྟ་བྱུང་དང་འབྱུང་བཞིན་པ་ནང་ལོགས་ལ་ཁྱེད་དང་ཁྱེད་འདྲ་བའི་གི་གནོད་པའི་གི་རྒྱ་ཁྱི་དེ་འདྲས་དགོས་ཡ་མི་འདུག་ལབ་ཀྱི་ཡོད་ར། ང་ཚོ་ག་དུས་ནས་we always need a lot of positive energy for our cause, for the independence of Tibet ར། ཁྱེད་རང་འདྲ་བོ་འདི་དགོས་ཡ་མི་འདུག་ར། ཨོ་ཁེ། འོན་ཏེ་རང་བཙན་འཐབ་རྩོད་པ་ལ་སྐད་ཆ་བཤད་ཡ་དེ་མཚམས་བཞག་ཤོག་ར། གལ་སྲིད་ཁྱེད་རང་རྒྱ་མི་གུང་ཁྲན་ཏང་ལ་དགའ་གི་འདུག་ན་ཁྱེད་རང་ལོག་རྒྱུགས་ཕ། ཁྱེད་རང་འདྲ་བོ་འདྲ་ར་ཡང་ད་གདོང་པ་ཁོ་རང་ལ་གཅིག་ལྟ་དང་སྐད་ཆ་བཤད་དུས་ཙམ་པ་ལ་རྩ་མ་ཚང་རྒྱུ་ཚིག་དེ་རྒྱུ་སྦོག་རེད་ར། སྐད་ཆ་བཤད་པ་ལ་སྐྱག་རྫུན་རྐྱང་རྐྱང་། ཁྱེད་ལ་དགའ་ཉེ་ཡང་རུས་སྐྱོ་དེ་ཚོ་ཁྱེད་རང་འདྲ་པོ་དེ་འདྲས་རྐྱང་རྐྱང་རེད་ར། ཨ་ནི་ཅིག་མི་ལྐུགས་དྲགས། ཀླད་པ་ལྐུགས་དྲགས། བླ་དྲགས། ཨ་ནི་ཆབ་སྲིད་ནག་པོའི་གི་མི་རྐང་ཁ་ཤས་ཅིག་གིས་ཁྱེད་རང་ལ་སྒོར་མོ་རྐང་ཁ་ཤས་ཅིག་སྤྲད་ནས་ཉོས་བཞག་འདུག་ཨ། ནག་པོའི་གི་ལས་ཀ་བྱས་ནས་ད་འདུག་ག་ཚོད་བར་དུ་བསྡད་ཡིན་ཨ། གདོང་པ་ལ་ལྟ་ན་ནི་འགྱུར་བ་ཞེ་པོ་འགྲོ་གི་འདུག་སྐྱག་རྫུན་རེ་རེ་བཤད་དུས་ལས་ངན་དེ་གི་གདོང་པ་དེ་ལ་ལྟ་དུས་ མ་སྐྱིད་པ་མ་སྐྱིད་པ་ཡོད་པ་སྐད་ཆ་བཤད་སྟངས་ནས་ཧ་གོ་གི་འདུག You are just a laughing stock. བྱས་ཙང་བྱི་དོག་ཞེ་དྲག་མ་བྱེད་ལབ་ཡིན་པ། ཁྱོད་འདྲ་བོ་འདྲའི་རྒྱ་མི་སྤང་ཁྱི། ཨ་ནུ་སྦོ་རའི་རུས་འགྲོ་མགྱོགས་འདྲ་བོ་དེ་འདྲས་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དགོས་ཡ་མི་འདུག་ཟེར་ར། So go back to China and shut the F fish off, okay? ལགས་སོ། ཨ་ནི་བོད་རྒྱལ་ལོ། Free Tibet. བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། བདེན་པ་རྒྱལ་ལོ། བདེན་པ་རྒྱལ་ལོ།